ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་གཙོ་མ་མཆོག་དང་ཨ་ནི་ཚོགས་མི་ཚང་མ་ལོ་ལ། རང་རང་གི་བཞུགས་གནས་ཀྱི་དུས་ཚོད་དང་བསྟུན་པའི་སྔ་དགོང་ཉིན་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་དང་ཆབས་ཅིག་ད་དང་པོ་ནས་མ་ཅིག་ད་དང་པོ་ང་ཚོ་སྤྱི་ལོ་2019 ལོའི་ཕྱི་ཟླ་11 པའི་ཚེས་པ་27 ཉིན་མོ་དེ་རེད། ད་དང་པོ་ནས་མ་ད་ལྟ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་པཎ་གྲུབ་17 གྱི་ནང་ནས་པཎ་གྲུབ་མཐའ་མ་པཎ་གྲུབ་17 པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ངོ་སྤྲོད་ཞུ་ཡ་དེ་དང་པོ་ནས་མ་དབུ་འཛུགས་ཞུ་གི་ཡིན། ད་ཇོ་བོ་རྗེའི་རྣམ་ཐར་ངོ་སྤྲོད་ཞུ་ཡས་ཀྱི་ད་རྩ་བའི་ས་བཅད་དེ་ནི་མ་ཏོག་ཙམ་རྒྱས་པོ་ཡོད་རེད། ཟླ་བ་གཅིག་ཙམ་འགོར་མདོག་ཁ་པོ་རེད། ཕལ་ཆེར་ཤོག་གྲངས་140 ཡན་ཞིག་འདུག་དེ་འདྲ་ཡིན་དུས་ད་ཇོ་བོ་རྗེའི་རྣམ་ཐར་ཞིབ་ཕྲ་ངོ་སྤྲོད་ཞུ་ཡས་ཡིན་པས། ད་དེའི་རྣམ་ཐར་གྱི་ད་ས་བཅད་དཀར་ཆག་གཞིར་བཞག་བྱས་པ་ཡིན་ན་དཀར་ཆག་དང་པོ་དེ་གོང་ལ་ཡིག་ཐོག་ལ་ཕུལ་བ་ནང་བཞིན་ཇོ་བོ་རྗེའི་ཨ་ནི་མཚན་གྱི་དོན་དག་ག་རེ། ཇོ་བོ་རྗེ་ལ་ཡང་མཚན་གྱི་རྣམ་གྲངས་ག་རེ་ག་རེ་ཡོད་རེད། འོ་ད་དེའི་སྐོར་དེ་ཐོག་མར་མཚན་དེའི་སྐོར་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་ད་ལྟ་ཨ་ལགས་ཚེ་ཏན་ཞབས་དྲུང་གིས་མཛད་པའི་ཨ་ནི་མཉམ་མེད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྗེས་སུ་དྲན་པའི་གདུང་དབྱངས་དད་པའི་འོ་མཚོ་འཕེལ་བའི་རྟགས་ཟེར་ནས་བསྟོད་པ་ཅིག་དྲངས་ནས་ཨ་ནི་མཚན་གྱི་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། ད་དེ་མཛད་པ་པོ་ཨ་ལགས་ཚེ་ཏན་ཞབས་དྲུང་མཆོག་དེ་1910 ལོ་ལ་སྐུ་འཁྲུངས་ནས་1985 ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཇོ་བོ་རྗེའི་བསྟོད་པ་འདི་ཁུངས་འདིའི་ད་ལྟ་འཇིགས་མེད་རིགས་པའི་བློ་གྲོས་ཀྱི་གསུང་འབུམ་པོད་བཞི་པ། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་92 ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་755། འོ་735 ནས་བྱས་པ་ཅིག་ཨ་ནི་བསྟོད་པ་འདི་ལ་ཡང་། ཤར་ཕྱོགས་བང་ག་ལ་རུ་སྐུ་འཁྲུངས་ཤིང་། ཕྱི་ནང་གྲུབ་མཐའ་རྒྱ་མཚོའི་འཇིང་ལས་བརྒལ། འཕགས་བོད་ཡུལ་གྲུར་བསྟན་པའི་ཕྱག་རྗེས་ཅན། དི་པཾ་ཀ་ར་ཤྲཱི་ཛྙཱ་ན་མཆོད། ཅེས། འོ་ད་བསྟོད་པ་མཛད་པ་ནང་བཞིན་བྱས་ད་ལྟ་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་པཎ་གྲུབ་17 གྱི་ནང་ལས་ད་པཎ་གྲུབ་ཐ་མ་པཎ་གྲུབ་17 པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཆགས་ཏེ་ཁོང་གི་མཚན་ལ་ཡང་ད་ལྟ་བསྟོད་པའི་ནང་ལོགས་དི་པཾ་ཀ་ར་ཤྲཱི་ཛྙཱ་ན་མཆོད་གསུངས་པ་ནང་བཞིན་དང་པོ་ངོ་སྤྲོད་ཞུ་ཡག་གི་ཨ་ནི་པཎྜི་ཏ་དེའི་ལེགས་སྦྱར་གྱི་མཚན་ལ་ཡང་ཨ་ནི་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཅེས་ཞུ་གི་ཡོད་རེད། ད་ཞུ་སྟངས་གཞན་དག་ཅིག་ལ་ཡང་ཨ་ཏི་ཤ་ཟེར་ཅེས་ཞུ་གི་ཡོད་རེད། ང་ཚོ་བོད་སྐད་ལ་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་གྱི་སྐོར་ལ་ཡང་ཡོངས་གྲགས་ཨ་ནི་མར་མེ་མཛད་ཅེས། གསལ་ཡོད་རེད། འོ་ད་དེའི་སྐོར་ལ་ཡང་སྤྱི་ཡོངས་ང་ཚོ་ད་ལྟ་རྗེ་བཙུན་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་གསོལ་འདེབས་ལམ་མཆོག་སྒོ་བཞི་ནང་ལ་དེ་འདྲ་གསུངས་ཡོད་རེད། ད་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་1357 ལོ་ལ་སྐུ་འཁྲུངས་ནས་1419 ལོ་ལ་དགོངས་པ་རྫོགས་ནས་ད་ད་ལོ་དགོངས་པ་རྫོགས་ནས་ལོ་600 འཁོར་གྱི་ཡོད་རེད་པ། འོ་ད་ཁོང་གིས་མཛད་པའི་ད་ལྟ་ལམ་རིམ་གྱི་གསོལ་འདེབས་ལམ་མཆོག་སྒོ་བཞི་གི་ཁུངས་འདི་ད་ལྟ་རྗེ་ཙོང་ཁ་པ་ཆེན་པོའི་གསུང་འབུམ་ཐོར་བུ། པོད་ཁ་པ་དེ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་87 ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་དང་པོ་ཁོ་རའི་ནང་ལོགས་ལ། ཤིང་རྟ་ཆེན་པོའི་སྲོལ་འཛིན་མར་མེ་མཛད་གསུངས་པ་ནང་བཞིན། དི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར་གྱི་ལེགས་སྦྱར་དེ་ཚུར་བོད་སྐད་ལ་ཚུར་བསྒྱུར་ཡོང་དུས་ཨ་ནི་མར་མེ་མཛད་ཟེར་དེ་ཆགས་ཡོང་གི་ཡོད་རེད་དེ། ཁོང་གི་མཛད་པ་རྣམ་ཐར་དེ་ཤིང་རྟ་ཆེན་པོའི་སྲོལ་འཛིན་མཁན་བྱས། མཚན་འདི་མར་མེ་མཛད་ཅེས་དེ་ཡོད་རེད་བ། ཨོ་དེ་འདྲ་བྱས་ནས་གང་ལྟར་གོང་ལ་ཡང་ཨ་ནི་བསྟོད་པ་མཛད་པ་ནང་བཞིན་བྱས་ལེགས་སྦྱར་གྱི་སྐད་ལ་ཡང་ཨ་ནི་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར་དེ་བོད་སྐད་ལ་ཚུར་ཆ་ཚང་བསྒྱུར་བའི་སྐབས་ལ་དཔལ་མར་མེ་མཛད་ཡེ་ཤེས་ཟེར། ཨོ་དེ་མཚན་གྱི་གྲུབ་སྟངས་རབ་ཆ་ཚང་དེ་རེད། ད་མཚན་གཞན་དག་ལ་ཡང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ད་ཡོངས་སུ་གྲགས་པའི་དག་ཡིག་ཆེན་པོ་འདིའི། ཨོ་མཚན་གྱི་སྐོར་ལ་ངོ་སྤྲོད་ཞུ་ཡ་ལ་ཡ་ཐོག་མར་ང་ཚོ་མཚན་གྱི་དོན་དག་དེ་ངོ་སྤྲོད་ཞུ་གི་ཡིན་ད། མཚན་གྱི་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར་གི་དེའི་མཚན་དོན་དོན་དག་ག་རེ་ཟེར་ལབ་པ་ཡིན་དེའི་སྐོར་ལ་ཡ་ད་ལྟ་ཨ་ཀྱཱ་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་ཀྱིས་མཛད་པའི་བྱང་ཆུབ་ལམ་རིམ་གྱི་ལམ་གྱི་རིམ་པ་ཆེན་པོ་ལས་བྱུང་བའི་ཨ་ནི་བརྡ་སྤྲོད་ཉིང་ཁུ་བསྡུས་པའི་ནང་ལོགས་ལ་མཚན་དོན་སྐོར་དེ་འདྲ་ཅིག་གསུངས་ཤག་ད་ཨ་ཀྱཱ་ཡོངས་འཛིན་དབྱངས་ཅན་དགའ་བའི་བློ་གྲོས་མཆོག་དེ་1740 ལོ་ལ་སྐུ་འཁྲུངས་ནས་1827 ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་རིམ་བརྡ་སྤྲོད་ཉིང་ཁུ་བསྡུས་པ་དེ། དེའི་ཁུངས་འདི་ཨ་ཀྱཱ་ཡོངས་འཛིན་གྱི་ད་ལྟ་བཀའ་འབུམ་དཔེ་ཆ་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་2011 ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་53 གྱི་ནང་ལོགས་ལ་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར་དེའི་ཇོ་བོ་རྗེའི་རབ་བྱུང་གི་མཚན་རེད། ད་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར་དེ་ཨ་ནི་དི་པཾ་ཟེར་དེ་ང་ཚོ་བོད་སྐད་ལ་ཚུར་མར་མེ། ཨ་ནི་ཀ་ར་ཟེར་དེ་མཛད། མར་མེ་མཛད་ཟེར་གྱི་ཡོད་རེད། མཛད་ཟེར་དོན་དག་བྱས། ཤྲཱི་ཟེར་དེ་དཔལ་རེད། ཕུན་སུམ་ཚོགས་པ། དོན་དག་རོ། དེ་ནས་ཛྙཱ་ན་ཟེར་དེ་ཡེ་ཤེས་ཟེར་བྱས་མདོར་བསྡུས་པ་ཡིན་ན་ཨ་ནི་དཔལ་མར་མེ་མཛད་ཡེ་ཤེས་ཟེར་དེ་ལ་ཡང་ཚུར་གྲུབ་ཀྱི་ཡོད་རེད། ད་དེ་ནས་མཚན་གཞན་དག་གཅིག་ལ་ཡང་ཨ་ཏི་ཤ། ཇོ་བོ་ཨ་ཏི་ཤ། ད་ཇོ་བོ་ཟེར་དེ་ང་ཚོ་བོད་པའི་མིང་ཆགས་དེ་ཡི་གེ་རེད། ད་ཨ་ཏི་ཤ་ཟེར་དེ་ལེགས་སྦྱར་སྐད་རབ་ཅིག་རེད། འོ་ད་ཨ་ཏི་ཤ་ཟེར་དེའི་དོན་དག་དེ་ཁ་ཅིག་གིས་ཨ་ནི་ཨ་ཏི་ཟེར་དེ་ལྷག་པ་དང་ཨ་ནི་ཨ་ཤ་ཡ་ཟེར་དེ་བསམ་པ་ཟེར་བྱས་གང་ལྟར་དེའི་ཚུར་ཨ་ནི་མཚམས་སྦྱར་བའི་སྐབས་ལ་ཨ་ཏ་ཤ། ཨ་ཏ་ཤ་ཟེར་དེ་བོད་སྐད་ཚུར་བསྒྱུར་བའི་དོན་དག་ལ་ང་ཚོ་ལྷག་པའི་བསམ་པ་དང་ལྡན་པ་ཟེར་གྱི་དོན་དག་ཅིག་རེད། འོ་དེ་འདྲ་ཡིན་དུས་ཨོ་འདིའི་སྐོར་ལ་ཡང་ད་ཇོ་བོ་ཆེན་པོ་ལྷ་གཅིག་གི་རྣམ་ཐར་རྣམ་པར་ཐར་པའི་ནང་ལ་དེ་འདྲ་ཅིག་གསུངས་ཤག་ད་ལྷ་གཅིག་གི་རྣམ་པར་ཐར་པ་དེ་ཡོངས་གྲགས་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ཕྱོགས་བསྒྲིགས། ད་ལྟ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་2013ལོ་ལ་པར་སྐྲུན་བྱས་པའི་དེབ་གཟུགས་ཀྱི་ཤོག་གྲངས་487གྱི་ནང་ལོགས་ལ་ཨ་ནི་ཇོ་བོ་རྗེ་ཨ་ཏི་ཤ་དེའི་མཚན་གྱི་དོན་དག་སྐོར་ལ་ཡང་འདི་འདྲ་བྱས་ཡོང་གི་འདུག་ད་ཇོ་བོ་ཨ་ཏི་ཤ་ཟེར་དེ་ཨ་ནི་ག་རེ་ཟེར་དགོས་རེད། ཨ་ཟེར་དེ་རྣལ་འབྱོར་པ་ཆེན་པོ། ཨ་ནི་ཏི་ཟེར་དེ་པཎྜི་ཏ་ཆེན་པོ། ཨ་ནི་ཤ་ཟེར་དེ་དགེ་སློང་ཆེན་པོ་ཟེར་བྱས་དེ་འདྲ་གི་དོན་དག་སྟོན་གྱི་ཡོད་རེད། ཨ་ཏི་ཤ་ཟེར་དེ། དེའི་གསུངས་བཞག་ཡང་འགའ་ཤས་ཀྱིས་ད་ལྟ་ཨ་ཏི་ཤ་ལ་ཡང་ཨ་ནི་ཡི་གེ་བསྣན་པའི་ངེས་ཚིག་གིས་བཤད་པ་ཡིན་ན། ཀུན་སྤངས་དགེ་སྦྱོང་སྣང་བྱེད་ཟེར་བ་དེ་འདྲའི་གི་དོན་དག་རེད་ཟེར་ང་ཚོ་བོད་སྐད་ཚུར་བསྒྱུར་ཡོང་དུས། ཡང་འགའ་ཤས་ཀྱིས་ཨ་ཏི་ཟེར་དེ་ཤིན་ཏུ་ཟེར་དེ་དང་། ཨ་ནི་ཤཱནྟི་ཞི་བ་ཟེར་དེ། དེ་གཉིས་ཀྱི་ཡི་གེ་ཚུར་ཁ་ལོ་ཚིག་སྡུད་བྱས་པ་ཡིན་པ་ཡིན་ཙང་ཨ་ནི་ཨ་ཏི་ཤ་ཟེར་དེ་གྲུབ་པ་རེད། ད་མདོར་བསྡུས་པ་ཡིན་ན་ཨ་ཏི་ཤིན་ཏུ་དང་ཤཱནྟི་ཞི་བ་ཟེར་དུས་ཤིན་ཏུ་ཞི་བ། འོ་དེ་འདྲའི་དོན་དག་རེད་ཟེར་བྱས། དེ་འདྲའི་དོན་དག་འཇུག་པ་ཅིག་གསུང་གི་ཡོད་རེད། ད་དེ་ནས་རྗེ་བླ་མས་ད་ལྟ་ཕུལ་བྱུང་ནས་ནི་310ཟེར་བསྟོད་པའི་ནང་ལ་གསུངས་པ་ནང་བཞིན་བྱས་ཨ་ཏི་ཤ་ཟེར་དེ་ཨ་ནི་ང་ཚོ་དོན་དག་ལ་ཡང་ཨ་ནི་ཕུལ་བྱུང་ཟེར་ན་མི་འདུག་ཡང་ན་ཕུལ་དུ་ཕྱིན་པ། འོ་ད་དེ་འདྲ་གི་དོན་དག་ཡིན་ཞེས་གསུང་གི་འདུག་ད་དེ་ཡིན་པའི་ཁུངས་འདི་ད་ལྟ་འཇམ་དབྱངས་མཁྱེན་བརྩེའི་དབང་པོས་མཛད་པའི་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཅུང་ཟད་བསྔགས་པའི་ཚིག་གི་རྒྱུན་མ་དད་བརྒྱའི་མེ་ཏོག་ཟེར་གྱི་བསྟོད་པ་དེའི་ནང་ལོགས་ལ་དེ་འདྲ་ཅིག་འཁོད་ཤག་ད་འཇམ་དབྱངས་མཁྱེན་བརྩེའི་དབང་པོ་མཆོག་དེ་1820ཐམ་པའི་ལོ་ལ་སྐུ་འཁྲུངས་ནས་1892ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ད་ལྟ་བསྔགས་པ་དེའི་ཁུངས་དེ་འཇམ་དབྱངས་མཁྱེན་བརྩེའི་དབང་པོའི་གསུང་འབུམ་པོད་ཀ་པ་དེ་རེད། དེ་ཡི་བསྟོད་ཚོགས་རེད། བསྟོད་ཚོགས་ཀྱི་དཔེ་རིང་གི་ཤོག་གྲངས་53གྱི་མདུན་ཤོག་ཡིག་འབྲུ་བཞི་པའི་ནང་ལོགས་ལ་ཨ་ནི་ཨ་ཏི་ཤ་ཟེར་དེ་ང་ཚོ་ཕུལ་བྱུང་དང་ཕུལ་དུ་ཕྱིན་པའི་དོན་དག་ལ་འཇུག་པའི་དེ་དང་བསྟུན་ནས་བསྟོད་པ་ག་རེ་མཛད་ཡོད་རེད་ཟེར་ལབ་པ་ཡིན་ན། ཕུལ་བྱུང་སྲིད་ན་མངོན་མཐོའི་ཟུར་ཕུད་ཀྱིས། ཡང་ཡང་བསྙེན་པའི་ཞབས་སྐྱེས་བཀྲ་ཤིས་རྡུལ། གང་དུ་བཀོད་པ་ཙམ་གྱིས་རྒྱལ་བའི་བསྟན། སླར་ཡང་དར་ལ་བབས་པའི་ངང་ཚུལ་བཟུང་ཞེས། འོ་གསུངས་པ་ནང་བཞིན་ཨ་ཏི་ཤ་ཟེར་དེ་ཨ་ནི་ཕུལ་དུ་བྱུང་བའི་དོན་དག་ལ་ཡང་འགྲེལ་བཤད་སྐྱོན་གྱི་ཡོད་པ་དེ་ཚིགས་བཅད་དེའི་ཐོག་ནས་གསལ་པོ་ཅིག་ཆགས་པ་རེད། ད་དེ་ནང་བཞིན་གྱི་ད་ལྟ་པཎ་ཆེན་བསོད་ནམས་གྲགས་པས་མཛད་པའི་བཀའ་གདམས་ཆོས་འབྱུང་ཡིད་ཀྱི་མཛེས་རྒྱན་ནང་ལོགས་ལ་དེ་འདྲ་གསུངས་ཀྱི་འདུག་ད་པཎ་ཆེན་བསོད་ནམས་གྲགས་པ་མཆོག་དེ་1478ལོ་ལ་སྐུ་འཁྲུངས་ནས་1554ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བཀའ་གདམས་ཆོས་འབྱུང་གི་ཁུངས་དེ། དེ་རེད། ད་ལྟ་བཀའ་གདམས་ཆོས་འབྱུང་ཡིད་ཀྱི་མཛེས་རྒྱན་ཟེར་བྱས་མཚན་ཆ་ཚང་མཚན་དེ་རེད། ད་དེ་ད་ལྟ་རྔ་ཡུལ་ཀིརྟི་དགོན་པས་2007ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་གསུམ་པའི་ནང་ལོགས་ལ། འོ་ཤོག་གྲངས་གསུམ་པའི་ནང་ལོགས་ལ་ཇོ་བོ་ཆེན་པོ་དེ་ཉིད་ཨ་ནི་མཁྱེན་པ་དང་ཐུགས་རྗེ་ཕུལ་དུ་བྱུང་བ། འོ་ད་དེ་ཁོ་ནའི་ཐོག་ནས་ཨ་ནི་པཎྜི་ཏ་གཞན་ལས་ཁྱད་དུ་འཕགས་པ། ཨ་ནི་བསྟན་པ་རིན་པོ་ཆེ་ཆེས་ཆེར་གསལ་བར་ནུས་པ་ད་དེ་འདྲ་ཅིག་ལ་ཡང་ཨ་ནི་ཚང་མ་ལོག་གི་མཐོང་བྱས། དེ་ལ་བརྟེན་ནས་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཨ་ཏི་ཤ་ཟེར་ཨ་ནི་མཚན་གསོལ་བ་རེད། དོན་དག་དེ་ཨ་ནི་ཕུལ་དུ་བྱུང་བ་ཟེར་གྱི་དོན་དག་དེ་རེད་ཅེས་མདོར་བསྡུས་པ་ཡིན་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་1840ཐམ་པའི་ལོ་ལ་ཡང་ཨ་ནི་མངའ་རིས་ལ་ཕེབས་པའི་སྐབས་ལ་སྐབས་དེ་དུས་མངའ་རིས་ཀྱི་ང་ཚོ་ཁ་སོ་རེད་ད། བོད་ཀྱི་བཙན་པོའི་རྒྱུད་པ། བོད་ཀྱི་རྒྱལ་པོ་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཨ་ནི་ཇོ་བོ་རྗེ་ལ་ཡང་ཨ་ཏི་ཤ་ཟེར་གྱི་ཕུལ་དུ་བྱུང་བ་ཟེར་གྱི་འོ་ད་མཚན་གྱི་བསྟོད་པ་དང་འབྲེལ་ནས་མཚན་འདི་ལྷ་བླ་མ་ཡེ་ཤེས་བྱང་ཆུབ་འོད་ཀྱིས་མཚན་གསོལ་བ་ཡིན་པ་ཅིག་ལོ་རྒྱུས་སྒང་ལ་ཡང་ཐོན་ཡོང་གི་ཡོད་རེད། འདི་འདྲ་བྱས་ནས་གང་ལྟར། ད་ལྟ་བཀའ་གདམས་ཆོས་འབྱུང་ནང་ལོགས་ལ་ཨ་ནི་ཇོ་བོ་རྗེ་བོད་ལ་ཕེབས་པའི་རྗེས་ལ་ཨ་ནི་ང་ཚོ་ག་ཚོད་ལ་ལྷ་བླ་མ་བྱང་ཆུབ་འོད་ཀྱི་མཚན་གསོལ་བ་ཡིན་པ་ཅིག་བྱས་ནས་ཁོང་ལ་ཡིག་ཆའི་ནང་ལ་གསུངས་ཡོད་རེད། གསལ་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་དཔལ་ས་སྐྱ་པའི་མཁས་པ་ཆེན་པོ་ཨ་མེས་ཞབས་ངག་དབང་ཀུན་དགའ་བསོད་ནམས། ད་ལྟ་ངག་དབང་ཀུན་དགའ་བསོད་ནམས་གྲགས་པ་རྒྱལ་མཚན་མཆོག་གིས་མཛད་པའི་བཀའ་གདམས་ཆོས་འབྱུང་ངོ་མཚར་རྒྱ་མཚོའི་ནང་ལ་ཡང་དེ་འདྲ་ཅིག་གསུང་གི་འདུག་ད་ངག་དབང་ཀུན་དགའ་བསོད་ནམས་གྲགས་པ་རྒྱལ་མཚན་མཆོག་དེ་1729ལོ་ལ་སྐུ་འཁྲུངས་ནས་1783ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བཀའ་གདམས་ཆོས་འབྱུང་ངོ་མཚར་རྒྱ་མཚོའི་ཁུངས་དེ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་95ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་48ཀྱི་ནང་ལོགས་ལ་ཨ་ནི་ཇོ་བོ་རྗེ་ད་ལྟ་གནས་མཆོག་རྡོ་རྗེ་གདན་ནས་ཨ་ནི་ཇོ་བོ་རྗེ་བི་ཀ་མ་ལ་ཤཱི་ལ་ལ་ཡ་ད་ལྟ་རྒྱལ་པོ་དྷརྨ་པཱ་ལས་གདན་འདྲེན་ཞུས་པ་ནང་བཞིན་བྱས་ཕེབས་པ་རེད། སྐབས་དེ་དུས་ཨ་ནི་ཇོ་བོ་རྗེ་ད་ལྟ་པཎྜི་ཏ་རྣམས་ཀྱི་ནང་ལོགས་ནས་ཇོ་བོ་རྗེ་ད་དམིགས་བསལ་གཞན་དག་ལས་ལྷག་པ་དེ་འདྲ་གཟིགས་བྱས་ཨ་ནི་གདན་དྲངས་པ་རེད། ཨ་ནི་སྐབས་དེ་དུས་ཇོ་བོ་རྗེའི་མཚན་ལ་ཡང་ཨ་ཏི་ཤ་ཟེར་བྱས་མཚན་གསོལ་བ་རེད་ཅེས། དེའི་དོན་དག་དེ་བོད་སྐད་ལ་ཨ་ཏི་ཤ་ཟེར་དེ་དོན་དག་དེ་བོད་སྐད་ལ་ཡང་ཨ་ནི་ཕུལ་དུ་བྱུང་བ་ཟེར་གྱི་ཡོད་རེད། སྐབས་དེ་དུས་སྐྱེས་ཆེན་དམ་པ་རྣམས་ཀྱིས་ཨ་ནི་གཙུག་གི་ནོར་བུ་ལྟ་བུ་ཅིག་ལ་ཡང་ཨ་ནི་ཇོ་བོ་རྗེ་མངའ་གསོལ་བ་ཡིན་ཞེས། འོ་དེ་འདྲའི་གང་ལྟར་བོད་སྐད་ལ་ཡང་གང་ལྟར་མཚན་དོན་མཚུངས་པ་ཨ་ཏི་ཤ་ཟེར་དེའི་སྐབས་དེ་དུས་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལས་ཨ་ནི་རྡོ་རྗེ་གདན་ནས་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་གདན་དྲངས་པའི་སྐབས་ལ་མཚན་གསོལ་བ་ཅེས་གསུང་གི་འདུག་གང་ལྟར་མདོར་བསྡུས་པ་ཡིན་ན་རྒྱ་གར་གྱི་རྒྱལ་པོའི་མཚན་གསོལ་བ་ཅིག་དང་བོད་པའི་རྒྱལ་པོའི་མཚན་གསོལ་བ་འདྲ་པོ་ཅིག་རིགས་ཁག་གཉིས་གསལ་བསྡད་ཤག་ ད་འདི་ནས་དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་ཅིག་མཇལ་བ་ཡིན་ན། ད་དཔའ་བོ་གཙུག་ལག་ཕྲེང་བ་མཆོག་དེ་1514་ལོ་ལ་སྐུ་འཁྲུངས་ནས་1564་དང་46་དེ་གཉིས་གང་རུང་ཅིག་ལ་ཡང་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཆོས་འབྱུང་སྙན་གྲགས་ཅན། ཆོས་འབྱུང་མཁས་པའི་དགའ་སྟོན་གྱི་ཁུངས་འདི་ད་མཁས་པའི་དགའ་སྟོན་ལ་སྟོད་ཆ་སྨད་ཆ་དེབ་གཉིས་ཡོད་རེད། དེའི་ནང་གི་སྟོད་ཆ་དེ་རེད། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་86་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་655འི་ནང་ལོགས་ལ། ཨ་ནི་གླིང་སྟོད་གཉེར་ལ་གླིང་དང་ནི་ཞེས་པ་ལ་གཞན་དག་རྒྱ་དཔེར་དི་བམ་ཞེས་མ་མའི་སྐད་དོད་ཡོད་པ་རྒྱ་དཔེར་བཀླགས་ཉེས་པའམ་མ་དག་པས་དི་བམ་ཞེས་བཀླགས་ནས་གླིང་དུ་བསྒྱུར་བར་ཟད་དོ་ཟེར་ཡང་མ་མའི་དོད་ལ་མ་མེ་དང་ཞེས་པར་འགྲེལ་ཆེན་དང་བི་བྷུ་ཏིའི་འབྲུ་སྣང་ཞིང་། འོན་ཀྱང་རྔོག་འགྱུར་ཕལ་ཆེར་ལ་གླིང་སྟོད་གཉེར་ལ་ཞེས་ཁོ་ན་སྣང་བས་རྒྱ་དཔེ་ཐ་དད་པར་སྙམ་མོ་ཟེར། འོ་དེ་གཅིག་གསལ་ཤག་དི་བམ་ཟེར། དི་བཾ་ཀ་ར་ཤྲཱི་ཛྙཱ་ན་ཟེར་གི་དི་བམ་ཟེར་གི་དོན་དག་ང་ཚོ་བོད་སྐད་ལ་མ་མེ་ཟེར་གི་ཚུར་ཡི་གེ་ལེགས་སྦྱར་ནས་བོད་སྐད་ལ་ཚུར་བསྒྱུར་སྟངས་དང་ལེགས་སྦྱར་གྱི་རྩ་བའི་མ་དཔེ་རྒྱ་དཔེ་ཐ་དད་པ་ག་རེ་ཡིན་མིན་དེའི་སྒང་ལ་ཡང་ཨ་ནི་བསྒྱུར་ལེགས་དང་ཉེས་ཀྱི་ཁྱད་པར་དེ་གསུང་གི་ཡོད་རེད། འོ་དེ་འདྲ་ཟེར་ནས་གང་ལྟར་མདོར་བསྡུས་པ་ཡིན་ན་དི་བཾ་ཀ་ར་ཤྲཱི་ཛྙཱ་ན་ཟེར་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ལེགས་སྦྱར་གྱི་མཚན་དགེ་སློང་གི་མཚན་དེའི་ཆགས་བསྡད་ཡོད་རེད། ད་ཁོང་ཕལ་ཆེན་སྡེ་པའི་གནས་བརྟན་ཆེན་པོ། སྦྱོར་བའི་ལམ་གྱི་ཕྱོགས་གཅིག་ལ་གནས་པའི་སློབ་དཔོན་ཆེན་པོ་ཤཱི་ལ་རཀྵི་ཏ་ཁོང་གི་དྲུང་ནས་རབ་ཏུ་བྱུང་། ཨ་ནི་དེའི་རྗེས་ལ་ཡང་བསྙེན་པར་རྫོགས། ཨ་ནི་མཚན་ལ་དི་བཾ་ཀ་ར་ཤྲཱི་ཛྙཱ་ན། ང་ཚོ་བོད་སྐད་ལ་དཔལ་མར་མེ་མཛད་ཡེ་ཤེས་ཟེར་ཏེ་གསོལ་བ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ཇོ་བོ་རྗེའི་ད་མཚན་གྱི་སྐོར་དང་མཚན་གྱི་དོན་དག་སྐོར་དེ་ཞུས་ཟིན་པ་བྱས། ད་དེ་ནས་མཚན་གྱི་རྣམ་གྲངས་གཅིག་དེ་ཨ་ཏི་ཤ་ཟེར་དེ་ཁོ་ན་ཕྱིན་པ་རེད། ད་དེ་མིན་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་མཚན་གྱི་རྣམ་གྲངས་གཞན་དག་ག་རེ་ཡོད་རེད། འོ་དེའི་སྐོར་དེ་ད་གཤམ་ལ་ངོ་སྤྲོད་ཞུ་ཡ་ཡིན། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་གྱི་རྣམ་གྲངས་ལ་མཚོན་པ་ཡིན་ན། དཔེར་ན་བཀའ་གདམས་ཆོས་འབྱུང་གི་ནང་ལོགས་ལ། ད་བཀའ་གདམས་ཆོས་འབྱུང་གི་ཁུངས་འདི་ད་ལྟ་ཇོ་བོ་རྗེའི་གསུང་འབུམ་བོད་ལྗོངས་བོད་ཡིག་དཔེ་རྙིང་དཔེ་སྐྲུན་ཁང་ནས་2012་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་476་གི་ནང་ལོགས་ལ། ཨ་ནི་བསྟོད་པ་དེ་ལ་ཡང་རྒྱལ་བའི་མདུན་ན་རྒྱལ་སྲས་བཟང་པོ་སྐྱོང་། ཁ་བ་ཅན་ན་དཔལ་ལྡན་མར་མེ་མཛད། དགའ་ལྡན་གནས་ན་ནམ་མཁའ་དྲི་མ་མེད། ཡིད་བཞིན་ནོར་བུ་ལྟ་བུར་གཞན་དོན་མཛད། དཔལ་ལྡན་ཨ་ཏི་ཤ་ལ་ཕྱག་འཚལ་ལོ་ཅེས། འོ་ད་བསྟོད་པ་དེའི་ནང་ལོགས་ལ་རྒྱལ་བའི་མདུན་ལ་བཞུགས་པའི་སྐབས་ལ་རྒྱལ་སྲས་བཟང་པོ། ཨ་ནི་བོད་གངས་ཅན་ཡང་ན་ཁ་བ་གངས་ཅན་ལྗོངས་ལ་ཕེབས་པའི་སྐབས་ལ་ཨ་ནི་དཔལ་ལྡན་མར་མེ་མཛད། ཨ་ནི་དགའ་ལྡན་གྱི་གནས་ལ་བཞུགས་པའི་སྐབས་ལ་ནམ་མཁའ་དྲི་མ་མེད། ད་ཅི་གོང་ལ་ཞུས་པ་ནང་བཞིན། ཡིད་བཞིན་ནོར་བུ་ལྟ་བུ་གཞན་དོན་མཛད། དཔལ་ལྡན་ཨ་ཏི་ཤ་ལ་ཟེར་དུས་དེ་ལས་ཨ་ཏི་ཤ་ཟེར་བའི་མཚན་གྱི་རྣམ་གྲངས་ཅིག་ཆགས་བསྡད་ཡོད་རེད་པ། དེ་གཅིག་རེད། ཚིགས་བཅད་དེ། དེ་ནང་བཞིན་གྱི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པའི་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བསྟོད་པ། བསྟོད་པ་30་པ་ཟེར་དེ་རེད། ཚིགས་བཅད་ཆ་ནས་ཚིགས་བཅད་30་ཐམ་པའི་ཐོག་ནས་བསྟོད་པ་ཡིན་པ་ཡིན་ཙང་གཞུང་ཚད་ཆ་ནས་30་པ་ཟེར་དེ་རེད། ད་བསྟོད་པ་30་པ་འདི་མཛད་མཁན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ཀྱི་ད་སྲས་ཀྱི་ཐུ་བོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་མཛད་པ་ཡིན་ཙང་། འབྲོམ་སྟོན་རྒྱལ་བའི་འབྱུང་གནས་མཆོག་དེ་1404་དང་ལྔ་གང་རུང་ཅིག་ལ་ཡང་སྐུ་འཁྲུངས་ནས་1464་ལོ་ལ་དགོངས་པ་རྫོགས་པ་རེད། ད་ཇོ་བོ་རྗེའི་བསྟོད་པ་30་པ་ད་ལྟ་འབྲོམ་སྟོན་རྒྱལ་བའི་འབྱུང་གནས་མཛད་པ་འདིའི་ཁུངས་འདི་ད་ལྟ་རྩོམ་ཡིག་གསེར་གྱི་སྦྲམ་བུ་པོད་དང་པོ་དེ་རེད། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་89་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་81་ནས་85་བར་ལ་བཞུགས་པ་དེའི་ནང་ལ་བསྟོད་པ་འདི་གསུངས་ཤག་དགའ་ལྡན་གནས་ན་ནམ་མཁའ་དྲི་མ་མེད། འཕགས་པའི་ཡུལ་ན་དི་བཾ་ཀ་ར་ཤྲཱི། ཁ་བ་ཅན་འདིར་དཔལ་ལྡན་ཨ་ཏི་ཤ། ས་འདིར་གྲགས་པས་ཁྱབ་ལ་གསོལ་བ་འདེབས། ཞེས་དེའི་ནང་ལོགས་ལས་ཨ་ནི་མཚན་གྱི་རྣམ་གྲངས་ཁ་ཤས་ཅིག་ཐོན་ཡོང་གི་འདུག་བ། འཕགས་ཡུལ་ལ་ཡང་ལེགས་སྦྱར་སྐད་ལ་ག་རེ་ཟེར་གྱི་ཡོད་མེད། བོད་སྐད་ལ་ག་རེ་ཟེར་གྱི་ཡོད་མེད། དེ་མིན་པའི་དགའ་ལྡན་ནང་ལ་བཞུགས་པའི་སྐབས་ལ་མཚན་གྱི་རྣམ་གྲངས་ག་རེ་ཡིན་མིན་དེ་གསུངས་ཤག་དེ་ནང་བཞིན་གྱི་ད་ལྟ་བོ་དོང་ཕྱོགས་ལས་རྣམ་རྒྱལ་གྱིས་མཛད་པའི་ཨ་ནི་དཔལ་མར་མེ་མཛད་ཡེ་ཤེས་ལ་བསྟོད་པ་རིན་པོ་ཆེའི་ཕྲེང་བའི་ནང་ལོགས་ལས་མཚན་གྱི་རྣམ་གྲངས་སྐོར་ལ་དེ་འདྲ་ཞིག་བཀོད་ཤག་བོ་དོང་ཕྱོགས་ལས་རྣམ་རྒྱལ་མཆོག་དེ་1375་ལོ་ལ་སྐུ་འཁྲུངས་ནས་1450་ཐམ་པའི་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ཇོ་བོའི་བསྟོད་པ་རིན་པོ་ཆེའི་ཕྲེང་བ་དེའི་ཁུངས་དེ་དེ་རེད། ད་ལྟ་བོ་དོང་པཎ་ཆེན་གྱི་གསུང་འབུམ་པོད་ཨོཾ་ཟེར་དེ་རེད། དེ་ལ་སྔ་མ་དང་ཕྱི་མ་གཉིས་ཡོད་པའི་ནང་ནས་ཕྱི་མ། དེའི་ད་ལྟ་བྲིས་མ་ཤོག་གྲངས་དཔེ་རིང་གི་ཤོག་གྲངས་དང་པོའི་མདུན་ཤོག་ཡིག་ཕྲེང་དང་པོ་ནས། དེའི་བསྟོད་པ་དེ་ལ་ཡང་ཐུབ་པའི་སྤྱན་སྔར་རྒྱལ་སྲས་བཟང་པོ་སྐྱོང་། འཕགས་པའི་ཡུལ་ན་དཔལ་ལྡན་མར་མེ་མཛད། དགའ་ལྡན་གནས་ན་ནམ་མཁའ་དྲི་མེད་ཅེས། མཚན་གསོལ་ཁྱོད་ལ་སྤྱི་བོས་ཕྱག་འཚལ་ལོ། ཅེས། མཚན་གྱི་རྣམ་གྲངས་ག་རེ་ག་རེ་ཡོད་མེད་འདི་ཅིག་གསུངས་ཤག་དེ་ནང་བཞིན་གྱི་ད་ལྟ་ཐེ་བོ་ལུང་བཟང་ནང་པ་ངག་དབང་བློ་བཟང་བསམ་གཏན་གྱིས་མཛད་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་གསོལ་བ་འདེབས་པ། ཨ་ནི་བྱིན་རླབས་མྱུར་དུ་འགུགས་པའི་གླུ་དབྱངས་ནང་ལོགས་ལས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་གྱི་རྣམ་གྲངས་སྐོར་ལ་དེ་འདྲ་ཞིག་གསུང་གི་འདུག་ད་ཁོང་1687་ལོ་ལ་སྐུ་འཁྲུངས་ནས་1749་ལོ་ལ་དགོངས་པ་རྫོགས་པ་ཅིག་རེད་ཤག་ཨ་ནི་ཁོང་གིས་མཛད་པའི་ད་ལྟ་ཇོ་བོའི་བསྟོད་པའི་ཁུངས་འདི་ད་ལྟ་འདིར་ཤག་རྗེ་ངག་དབང་བློ་བཟང་བསམ་གཏན་གྱི་གསུང་འབུམ་པོད་བཞི་པ། ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་2005་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་དགུ་པའི་ནང་ལོགས་ལ། ཞིང་བདེ་བ་ཅན་ན་འོད་དཔག་མེད། མགོན་ཐུབ་པའི་སྤྱན་སྔར་བཟང་པོ་སྐྱོང་། སྟེང་དགའ་ལྡན་མ་ཕམ་འདུན་སའི་རྒྱན། དཔལ་ནམ་མཁའི་དྲི་མ་མེད་པར་གྲགས། གསུངས་པ་ནང་བཞིན། མདོར་བསྡུས་པ་ཡིན་ན་བོད་གངས་ཅན་གྱི་ལྗོངས་ལ་ཡང་ཡོངས་སུ་གྲགས་པ་ཇོ་བོ་རྗེའམ་ཡང་ན་དཔལ་ལྡན་ཨ་ཏི་ཤ་ཞེས་ཞུ་གི་ཡོད་རེད། ད་ཇོ་བོ་གི་ཡབ་ཡུམ་གྱི་ད་ལྟ་ཇོ་བོ་རྗེ་རང་ལ་ཡང་སྐུ་ན་ཆུང་ཆུང་གི་སྐབས་ལ་ཡང་ཨ་ནི་མཚན་གསོལ་བ་དེ་ལ་ཡང་ད་ང་ཚོ་ཆུང་མཚན་ཟེར་ནས་མི་འདུག་ཡང་ན་བྱིས་པའི་སྐབས་ཀྱི་མཚན་དེ་ལ་ཡང་ཟླ་བའི་སྙིང་པོ་ཅེས་ཞུ་གི་འདུག་ཨ་ནི་ཁོ་རང་ད་མི་ཕྱིས་སུ་གསང་སྔགས་ལ་ཡང་ཉམས་བཞེས་གནང་ནས་གསང་མཚན་དེ་ལ་ཡང་ཡེ་ཤེས་གསང་བའི་རྡོ་རྗེ་ཞེས་ཞུ་གི་ཡོད་རེད། ད་དེ་ནས་ཇོ་བོ་རྗེ་རབ་ཏུ་བྱུང་ནས་ང་ཚོ་ཆོས་མིང་དེ་ལ་རབ་ཏུ་བྱུང་བའི་སྐབས་ལ་ཡང་ཨ་ནི་སློབ་དཔོན་ད་ལྟ་གོང་ལ་ཞུས་པ་ནང་བཞིན་ཤི་ལ་རཀྵི་ཏའི་མཚན་གསོལ་བའི་མཚན་དེ་ལ་ཡང་ཨ་ནི་མར་མེ་མཛད་ཡེ་ཤེས། དཔལ་མར་མེ་མཛད་ཡེ་ཤེས། ང་ཚོ་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཟེར་ཡ་དེ་རེད། ད་དེ་ནས་བསྟན་བཅོས་མཛད་པའི་མཛད་བྱང་ཁག་ལ་ཆ་བཞག་པ་ཡིན་ན་དི་པཾ་ཀ་ར་ཤྲཱི་ཛྙཱ་ན་དང་དཔལ་མར་མེ་མཛད་ཡེ་ཤེས་དང་ཨ་ཏི་ཤ་དང་ཇོ་བོ་རྗེ་ལ་སོགས་པ་འོ་ད་མཚན་གྱི་རྣམ་གྲངས་དེ་ཚོ་བསྟན་བཅོས་ཀྱི་མཛད་བྱང་ནང་ལ་མཚན་གྱི་རྣམ་གྲངས་དེ་ཚོ་འཁོད་བསྡད་པ་ཅིག་རེད། ནས་མཚན་གྱི་རྣམ་གྲངས་དང་འབྲེལ་ནས་ང་ཚོ་ཡོངས་གྲགས་ཇོ་བོ་ཟེར་གྱི་ཡོད་རེད། ད་ཇོ་བོ་ཡང་ན་ཇོ་བོ་རྗེ། འོ་ད་འདི་ནས་ང་ཚོ་ཇོ་བོ་ཟེར་གྱི་དོན་དག་ག་རེ་ཡིན་མིན་དེའི་ཞོར་ལ་ངོ་སྤྲོད་ཅིག་ཞུ་གི་ཡིན། ད་དེ་ཡང་ང་ཚོ་བོད་སྐད་ལ་ཇོ་བོ་ཟེར་ཡ་དེ་ལེགས་སྦྱར་སྐད་ལ་ཡང་ཨ་ནི་སྭ་མི་ཟེར་ཡ་དེ་རེད། སྭ་མི་ཟེར་ཡ་དེ་ང་ཚོ་བོད་སྐད་ལ་ཚུར་ཇོ་བོ་ཡིན་པ་ཡིན་ཙང་དེའི་དོན་དག་གཙོ་བོ་དེ་གཙོ་བོའམ་ཡང་ན་མཆོག་གི་དོན་དག་ཅིག་རེད། ཡང་ན་ང་ཚོ་ཨ་ནི་གལ་ཆེན་པོ་དང་གཙིགས་ཆེན་པོ་བྱེད་སའི་ཡུལ་ལ་འཇུག་པའི་ཚིག་ཅིག་ཆགས་ཡོད་རེད། དཔེར་ན་ཐམས་ཅད་ཀྱི་ནང་ནས་གལ་ཆེ་ཤོས་ཟེར་གྱི་འོ་ད་དེ་འདྲས་ཀྱི་ཆེ་བསྟོད་ཀྱི་ཚིག་ཅིག་ཡིན་པ་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་པོ་ཏོ་བ་རིན་ཆེན་གསལ་གྱིས་མཛད་པའི་ད་ལྟ་དཔེ་ཆོས་རིན་ཆེན་སྤུངས་པའི་སྦོམ་ཁྲིད་ཀྱི་ནང་ལོགས་ལ་དེ་འདྲ་ཅིག་གསལ་ཤག་ད་པོ་ཏོ་བ་རིན་ཆེན་གསལ་མཆོག་དེ་1127་ལོ་ལ་སྐུ་འཁྲུངས་ནས་1105་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་དཔེ་ཆོས་རིན་ཆེན་སྤུངས་པའི་ཁུངས་དེའི་སྦོམ་ཁྲིད་ཀྱི་ད་ལྟ་དེའི་ཤོག་གྲངས་42་ཀྱི་ནང་ལོགས་ལ་སྤྱིར་ང་ཚོ་ག་ཚོད་རེད། སྐྱབས་གནས་ཀྱི་ཇོ་བོ་ཐུབ་པ་ལས་རང་ལ་ཡང་ཨ་ནི་འཇིགས་པ་མེད་པ། དེ་གཞན་སྐྱོབ་པའི་ནུས་པ་ཡོད་པ། ཨ་ནི་གཞན་ལ་ཡང་ཕན་སེམས་ཆེ་བ། ཨ་ནི་རང་འདོད་མེད་པ་བཞི་ཚང་དགོས་རེད། སོ་སོ་སྐྱབས་གནས་ཀྱི་ཇོ་བོ་ཡིན་དགོས་ཡིན་ན། དེ་ཡང་ང་ཚོ་སངས་རྒྱས་མ་ཡིན་པ་ལ་གོང་ལ་ཞུས་པ་ནང་བཞིན་རང་ལ་འཇིགས་པ་མེད་པ། གཞན་སྐྱོབ་ཡག་གི་ནུས་པ་ཡོད་པ། གཞན་ལ་ཕན་སེམས་ཆེ་བ། ཨ་ནི་རང་འདོད་མེད་པ་ཟེར་ཡ་དེ་སངས་རྒྱས་ལ་མ་གཏོགས་སྤྱི་ཡོངས་ཀྱི་གཞན་དག་ལ་ཡང་དེ་འདྲའི་གི་ཁྱད་ཆོས་དེ་ཚང་གི་ཡོད་མ་རེད་ཟེར། གསུངས་པ་ནང་བཞིན་གང་ལྟར་བསྟན་པ་ཕྱི་དར་གྱི་སྐབས་ལ་བོད་གངས་ཅན་གྱི་ལྗོངས་ལ་ཡང་ད་རྒྱུད་སྡེ་དེ་དག་ལ་ཨ་ནི་ལོག་པར་སོང་བའི་པཎྜི་ཏ་དང་རྣལ་འབྱོར་པ་ལ་ཡིན་ཟེར་ཡ་ད་རྣལ་འབྱོར་པ་རློམ་པ་འགའ་ཤས་ཀྱིས་ང་ཚོ་བསྟན་པའི་རྩ་བ་ཨ་ནི་ཚངས་སྤྱོད་ལ་ཡང་གནོད་པ་ཆེན་པོ་བྱས་པ་ཡིན་པ་ཡིན་ཙང་ཨ་ནི་སྐྱེས་བུ་དམ་པ་ཡང་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ཨ་ནི་དེ་ཚོ་ལེགས་པར་བཀག་ཨ་ནི་དག་ཐེར་གནང་བྱས་གང་ལྟར་རྒྱལ་བའི་བསྟན་པ་ལ་ཡང་ད་ཕྱིན་ཅི་མ་ལོག་པའི་ཕྱིན་ཅི་མ་ལོག་པ་སྤེལ་བར་མཛད་པ་ཡིན་པ་ཡིན་ཙང་ཨ་ནི་ང་ཚོ་བོད་ཁ་བ་གངས་ཅན་པ་རྣམས་ལ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་སྐུ་དྲིན་ཧ་ཅང་ག་ཟེར་ད་སྐུ་དྲིན་ཧ་ཅང་གི་ཆེན་པོ་ཡིན་པ་ཡིན་ཙང་ཨ་ནི་ང་ཚོ་བོད་མིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡང་ཨ་ནི་ཇོ་བོ་རྗེ་ཟེར་ཡ་གི་ཨ་ནི་ཞེ་ས་དང་གུས་པ་ཆེན་པོའི་ཐོག་ནས་མཚན་གསོལ་བ་ཅིག་རེད་ཅེས་འོ་ད་དུས་རྒྱུན་གསུང་སྲོལ་ཡོད་པ་ཅིག་དེ་རེད། འོ་ལགས་སོ། ད་འདི་ཡན་ཆད་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་གྱི་དོན་དག་ག་རེ་ཡིན་མིན། མཚན་གྱི་རྣམ་གྲངས་ག་རེ་ཡིན་མིན། འོ་ད་དེའི་སྐོར་དེ་ངོ་སྤྲོད་ཞུས་ཟིན་པ་བྱས། ད་ང་ཚོ་མཚན་གྱི་སྐོར་དེ་ཧ་གོ་ཚར་བ་རེད། ད་དེ་ནས་ཇོ་བོ་རྗེའི་རྣམ་ཐར་གྱི་རྩ་བའི་ས་བཅད་གཉིས་པ་གོང་ལ་ཡིག་ཐོག་ལ་ཕེབས་པ་ནང་བཞིན་ཇོ་བོ་རྗེ་རྒྱལ་བའི་ལུང་གིས་ཟིན་ཚུལ་ཟེར་ཏེ། ད་ཇོ་བོ་རྗེ་སྟོན་པ་བཅོམ་ལྡན་འདས་ཀྱི་ལུང་གིས་ཟིན་པའི་སྐྱེས་བུ་དམ་པ་ཅིག་ཡིན་པའི་ཨ་ནི་སྒྲུབ་བྱེད་ག་རེ་ཡོད་པ། ད་བྱུང་རབས་ལོ་རྒྱུས་དང་གཞུང་ལུགས་ཁག་ལ་ཡང་ག་རེ་ག་རེ་གསལ་ཡོད་པ། འོ་ད་དེའི་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་དེ་ཡང་ད་ལྟ་རྗེ་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོས་མཛད་པའི་རབ་གནས་ས་བཅུ་མ་ཇོ་བོ་རྗེ་ལ་ཡང་བསྟོད་པའི་ནང་ལ་བསྟོད་པ་དེ་འདྲ་གསུངས་ཤག་ད་ད་ལྟ་དེ་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་མཆོག་དེ་1110་ལོ་ལ་སྐུ་འཁྲུངས་ནས་1170་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཇོ་བོ་ལ་བསྟོད་པ་དེའི་ཁུངས་དེ་ད་ལྟ་དེ་རེད། ཕག་གྲུའི་བཀའ་འབུམ་པོད་ཁ་པ་དེའི་རབ་གནས་ཀྱི་སྡེ་ཚན་དེ་རེད། འཕྲུལ་པར་དཔེ་རིང་གི་ཤོག་གྲངས་22་ཀྱི་མདུན་ཤོག་ཡིག་ཕྲེང་། འོ་དེའི་ཡིག་ཕྲེང་ལྔ་པའི་ནང་ལ་ཇོ་བོ་རྗེའི་བསྟོད་པ་དེ་ལ་ཡང་། ས་བཅུའི་བྱང་ཆུབ་སེམས་དཔའ་འགྲོ་དོན་ལ། བསམ་བཞིན་སྲིད་པ་ཉེ་བར་བང་ག་ལར། སྐུ་འཁྲུངས་རིག་པའི་གནས་ལྔ་རབ་ཏུ་སྦྱངས། སྨོན་ལམ་སྟོབས་ཀྱིས་ཁ་བ་ཅན་དུ་བྱོན། ཞེས་མདོར་བསྡུས་པ་ཡིན་ན་ས་བཅུའི་བྱང་ཆུབ་སེམས་དཔའི་འགྲོ་དོན་ལ་ཡང་བསམ་བཞིན་དུ་སྲིད་པ་བཟུང་བ་དེའི་བང་ག་ལ་ལ་ཡང་ཨ་ནི་སྐུ་འཁྲུངས་པ་གསུངས་པ་ནང་བཞིན། ད་བསམ་བཞིན་སྐུའི་སྐྱེ་བ་བཞེས་པ་གསུངས་པ་ནང་བཞིན་བསྟོད་ཕྱག་འཚལ་བ་ནང་བཞིན་རེད། དེ་ནང་བཞིན་གྱི་ད་ལྟ་ངག་དབང་ཀུན་དགའ་བསོད་ནམས་ཀྱིས་མཛད་པའི་ཨ་ནི་བཀའ་གདམས་ཆོས་གཞུང་ངོ་མཚར་རྒྱ་མཚོའི་ནང་ལ་ཡང་ད་ལྟ་དེ་འདྲ་གསུང་གི་འདུག་ད་ངག་དབང་ཀུན་དགའ་བསོད་ནམས་མཆོག་དེ་1597་ལོ་ལ་སྐུ་འཁྲུངས་ནས་1659་དང་60། དེའི་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་བཀའ་གདམས་ཆོས་གཞུང་ངོ་མཚར་རྒྱ་མཚོའི་ཁུངས་དེའི་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་ད་ལྟ་95་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་42་ཀྱི་ནང་ལོགས་ལ། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཆེན་པོ་འདིས་བསྐལ་པ་དཔག་ཏུ་མེད་པའི་ཨ་ནི་སྔོན་རོལ་ནས་བཅོམ་ལྡན་འདས་ཐུབ་པ་ཆེན་པོ་དང་ཐུགས་མཉམ་དུ་ག་ཚོད་ད་ཐུགས་མཉམ་དུ་ཐུགས་བསྐྱེད་པ་རེད། ཨ་ནི་སྟོན་པ་སངས་རྒྱས་པའི་དུས་ལ་ཡ་ཨ་ནི་རྒྱལ་སྲས་བཟང་པོ་ཞེས་ད་ཅི་གོང་ལ་བསྟོད་པའི་མཚན་གྱི་རྣམ་གྲངས་ནང་ལ་བཀོད་པ་ནང་བཞིན་རེད། རྒྱལ་བའི་དོན་ལ་རྒྱལ་སྲས་བཟང་པོ་སྐྱོང་ཟེར་གྱི་ཚིགས་བཅད་འདི། འོ་ད་སྟོན་པ་བཅོམ་ལྡན་འདས་སངས་རྒྱས་པའི་སྐུ་དུས་ལ་ཡ་ཨ་ནི་རྒྱལ་སྲས་བཟང་པོ་སྐྱོང་ཞེས་དེའི་རྣམ་པ་ལ་ཡ་བཞུགས་ཡོད་རེད། ཨ་ནི་བསྐལ་པ་བསྐལ་བཟང་འདི་ལ་ཡ་ད་ལྟ་སངས་རྒྱས་ཀྱི་མཛད་པ་སྟོན་པ་ལ་ཡ་ཨ་ནི་བཀའ་ཐང་བླ་མ་རྣམས་ཀྱི་ད་ལྟ་གསུང་སྒྲོས་ལས་བྱུང་བ་ནང་བཞིན་བྱས་གང་ལྟར་སྐྱེ་བ་འདིའི་རྣམ་ཐར་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་ཀྱི་ནང་ནས་ཐུན་མོང་གྲགས་པའི་གཞི་བཞག་བྱས་པ་ཡིན་ན་ཇོ་བོ་རྗེའི་ལམ་ཡིག་ཁག་ལ་གསལ་ཡོད་རེད། ཐུན་མོང་མ་ཡིན་པའི་རྣམ་ཐར་སྐོར་དེ་སྣོད་མ་ཡིན་པ་ལ་ཡང་གསང་བྱས་ཨ་ནི་ཟུར་དུ་རྒྱས་བསྡུས་དེ་ནས་མང་པོའི་ཐོག་ནས་བཀོད་གནང་ཡོད་རེད་གསུངས་པ་ནང་བཞིན་མདོར་བསྡུས་པ་ཡིན་ན་བསྐལ་པ་དཔག་མེད་ཀྱི་སྔོན་རོལ་ནས་ཨ་ནི་ཐུགས་བསྐྱེད་པ་དེ་འདྲ་ཅིག་ཡིན་པ་ཅིག་གསུངས་ཡོད་རེད། དེ་ནང་བཞིན་ཆོས་རྒྱལ་སྲོང་བཙན་སྒམ་པོས་མཛད་པར་གྲགས་པའི་ད་ལྟ་ཀ་ཆེན་ཀ་ཁོལ་མ་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་གསུང་ཡིན་པ་ད་ཡོངས་གྲགས་འདྲ་པོ་ཅིག་ངོས་འཛིན་གྱི་ཡོད་རེད། འོ་དེ་ཀ་ཆེན་ཀ་ཁོལ་མ་བཤད་བྱས་པ་ཡིན་ན། ད་འདི་མཛད་པ་པོ་ཆོས་རྒྱལ་སྲོང་བཙན་སྒམ་པོ་ཡིན་པ་ཡིན་ཙང་ཆོས་རྒྱལ་སྲོང་བཙན་སྒམ་པོ་སྤྱི་ལོ་617་ལོ་ལ་སྐུ་འཁྲུངས་ནས་650་ལོ་ལ་དགོངས་པ་རྫོགས་པ་རེད། ད་འདས་ལོ་དེ་ལས་ཏོག་ཙམ་མ་མཐུན་པ་ཡོད་རེད། ཡིན་ན་གྲགས་ཆེ་བའི་དབང་བཏང་པ་ཡིན་ན་650་བྱས། ད་སྲོང་བཙན་སྒམ་པོའི་གསུང་ད་ལྟ་ཀ་ཆེན་ཀ་ཁོལ་མའི་ཁུངས་འདི་ད་ལྟ་ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་89་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་275འི་ནང་ལོགས་ལ། ཨ་ནི་500་ཐ་མའི་དུས་སུ་ནི་རྒྱལ་པོ་འོད་ཀྱི་མིང་ཅན་འབྱུང་ཞེས་གསུངས་ཡོད་རེད། ད་རྒྱལ་པོ་འོད་ཀྱི་མིང་ཅན་ཟེར་སུ་ལ་གོ་དགོས་རེད་ལབ་ཡིན་ན། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་དྲངས་མཁན་ད་དེའི་སྐབས་ཀྱི་བྱང་ཆུབ་འོད་དང་ཡེ་ཤེས་འོད། ཁོང་གཉིས་རེད། གང་ཡིན་ཟེར་ན་འོད་ཀྱི་མིང་ཅན་ཟེར་དུས་བྱང་ཆུབ་འོད། ཡེ་ཤེས་འོད་ཟེར་དུས་ཁོང་གཉིས་ཀྱི་མཚན་གྱི་ཟུར་ལ་ཡང་འོད་འོད་ཡོད་རེད། འོ་དེའི་མིང་ཅན་གཉིས་ཡོང་གི་རེད། བློན་པོ་ནོར་གྱི་མཐའ་ཅན་འབྱུང་། ལོ་ཙཱ་བ་ཡང་གཉིས་གསུམ་འབྱུང་། ད་ལོ་ཙཱ་བ་གཉིས་གསུམ་འབྱུང་ཟེར་གི་སུ་རེད་ལབ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཡང་གདན་དྲངས་མཁན་གྱི་ལོ་ཙཱ་བ་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་དང་རྒྱ་ལོ་ཁ་སོ་རེད། ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་དང་ཨ་ནི། ནག་ཚོ་ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ་ཨ་ནི་ལེགས་བཤད་ཁོ་ཚོ་གསུམ་དེའི་ཆགས་བསྡད་ཡོད་རེད། གཉིས་གསུམ་ཟེར་ཏེ། ད་དེ་ནས་ད་ལྟའི་རྒྱལ་པོ་ང་ཉིད་ཀྱང་པཎྜི་ཏ་ཡི་མིང་ཅན་ནི་དི་པཾ་ཀ་རར་སྤྲུལ་ནས་སུ། དི་པཾ་ཀ་ར་ཟེར་ཏེ་ཇོ་བོ་རྗེ་ལ་སྤྲུལ་བྱས། ཨ་ནི་ཁ་བ་ཅན་དེ་འོངས་ནས་ནི་ཁ་བ་ཅན་གྱི་སེམས་ཅན་ལ་མར་མེ་འཆི་ཁར་གསལ་བ་ལྟར་རྟགས་ཙམ་འཛིན་གྱི་དུས་སུ་ཡང་བསྟན་པ་ཤིན་ཏུ་གསལ་བར་བྱུང་བྱས། དེ་ནང་ལ་ཇོ་བོ་རྗེ་རྒྱལ་པོའི་ལུང་གིས་ཟིན་པའི་སྐོར་དེ་གསལ་པོ་བྱས་འཁོད་ཡོད་པ། འོ་ད་དེ་རེད། ད་གཙོ་བོ་ཁ་སང་སྔོན་མ་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། དཔལ་ནཱ་ལེནྡྲའི་པཎྜི་ཏ་17་ནང་ནས་མང་ཆེ་ཨ་ནི་རྒྱལ་བ་རང་ཉིད་ཀྱི་ལུང་གིས་ཟིན་པ་ནང་བཞིན་བཀའ་འགྱུར་ནང་ལ་འཇམ་དཔལ་རྩ་རྒྱུད་ནང་ལ་གསལ་ཡོད་པ་དེ་ཚོ་ཞིབ་ཕྲ་ཞིག་བཀོད་ཡོད་རེད། ཡིན་པས་ན་ཇོ་བོ་རྗེའི་སྐོར་དེ་ད་ལྟ་འཇམ་དཔལ་རྩ་རྒྱུད་ནང་ལ་དམིགས་བསལ་རྙེད་མ་སོང་། ཡིན་པ་ཡིན་ན་ད་ལྟ་ཀ་ཆེན་ཀ་ཁོལ་མའི་ནང་ལ་གསལ་པོ་ཅིག་ཡོད་པ་ཡིན་ཙང་འོ་ད་འདི་བཀོད་ནས་འཐུས་པ་བྱས། ད་འདི་ཡན་ཆད་འདི་གང་ལྟར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་གྱི་སྐོར་དང་ཨ་ནི་རྒྱལ་བའི་ལུང་གིས་ཟིན་ཚུལ་སྐོར་གྱི་ས་བཅད་གཉིས་འདི་ངོ་སྤྲོད་ཞུ་ཡ་དེ་འདི་ཡན་ཆད་འདི་ཞུས་ཟིན་པ་བྱས། ཨ་ནི་དང་པོ་དེ་མཚམས་བཞག་གི་ཐུགས་རྗེ་ཆེ།